དགོས་ཀྱི་རེད། ཨོ་ཁ་རང་དུ་སྤྲད་དགོས་ཀྱི་རེད། ཡ་འགྲོ། ཁྱེད་ལོ་དུ་ཡིན་སོང་། ང་ལོ་73་རེད། ཕ་ཡུལ། ཕ་ཡུལ་རྫོང་སྡེ་དགེ་རེད། ཆུ་མེ་ཤེལ་རེད། ཤང་ཕུང་ཨ་ཤང་རེད། དེ་ཧུ་ཤ་ལེ། དེ་པ། ཁྱེད་གཉིས་ཅི་དང་། ང་ལ་ཤ་ཁྲག་རྡོ་རྗེ་ཏོག་ལ་རེད། དེ་ཁྱེད་ད་ང་རང་ལ་ལོ་གཅིག་གི་ནང་ལ་ད་མི་སེར་གྱི་ཞིང་པ་ཞིག་ལས་ཀྱི་སྐད་ཆ་ཅིག་བཤད་རོགས། དེ་ནི་ལོ་གཅིག་ལ་ཞིང་པ་གི་ལས་རྒྱུ། ལོ་འཁོར་ཟླ་12་ཡན་ལ་ར། ཟླ་དང་པོ་ཆུ་ཟླ་རེད་པས། དེ་ཆུ་ཟླ་གི་ཚེས་པ་15་པའི་ལོ་གསར། ཚེས་གཅིག་ནས་ཚེས་པ་15་ལོ་རེད་པའི་ལོ་གསར་རེད། དེ་ར་15་ཡོད་ཚ་དུས་དེ་ནས་ཞིང་རོང་ལས་སྤོ་ཐོག་བདུན་རྡོ་སེ། དེ་དེ་ཉི་མ་ཡ་ཟུན་ནས་བཟོ་དགོས་ལ་རེད། དེ་ནས་ཆུ་ཟླ་ཟད་ཚར་དུས་ཕག་ཟླ་ཚེར་ཕག་ཟླ་གི་མགོ་ལ་དེ་ནས་ཞིང་རོང་ལས་རྡོ་སེ་སྤོ་ཐོག་བདུན་ཚ་ཟིག་གི་ཐོག་དང་ལས་རྒྱས་ནོ་རེད། ལས་རྒྱས་ནི་ལས་དེ་ཁ་ནང་ཞིག་ཕི་ཞིང་གི་ཐོག་ལ་ཕི་ཁ་ནང་ཞིག་ལས་དེ། དེ་ནས་ཕག་ཟླ་ར་ཟླ། གཉིས་པ་ཕག་ཟླ་ར་ཕག་ཟླ་གི་ཚེས་པ། དེ་ནས་ལྔ་དྲུག་བདུན་བརྒྱད་བཅུ་བཅོ་ལྔ་བཅུ་དྲུག་དེའི་ཐོག་དེ་མོ་སྔ་ཕྱི་དག་དེ་དེ་ཞིག་རྨོ་དགོས་ལ་རེད། མ་རྨོས་སྔོན་དང་གྲ་སྒྲིག་གཅིག་གི་ལ་བྱས་ན་དེ་ནས་གཉའ་ཤ་ཟེར་མོ་བལ་མགོ་ཟེར་མོ། དེ་ནོ་ཁྲག་ཁུ་སོ་ཚང་མ་བྱས་མོ་མེ་རོ་གྲ་སྒྲིག་བྱས། དེ་ནོ་ལས་ཀ་ལ་རེད། སྣ་ཤ་ཚན་གི་ན་འོ་ཡ་སྟོང་པ་རྟ་སོ་ཚོགས་གི་ན་ད་དེ་ནོ་ལས་གྲ་སྒྲིག་བྱས། དེ་དེ་འདྲ་ཞིག་ཤེས་མོ་ཚ་དེ་དེ་ནས་ནང་མེད་ན་ཚེས་པ་15་ལ་མེད་ན་19་ལ་མེད་ན་19་ལ་མེད་ན། དེ་ལས་ཁ་ཉོག་གི་ཐོག་ཏུ་རུང་དེ་ནས་ནས་དེ་གཏད་རུང་ས་ཡང་གཏད་ཟེར། ནས་དེ་གཏད་ཚ་དུས་དེ་ནས་ད། དེ་ནས་བད་ཀྱང་མེད་སོང་ཟེར་མོ། ད་དེ་ནང་མ་དང་པོ་མོ་ནང་མ་དེ་ནས་སོང་སོང་འགྲོ་ལ་རེད། ཆང་ཕེ་ཁུར་འགྲོ་ལ་རེད། ཤ་མ་ཁུར་འགྲོ་ལ་རེད། དེ་ནས་ཅི་བཤད་གི་ལ་བྱས་ན་ཤ་མ་ཁུར་མོ་ཆང་ཕེ་ཁུར་མོ་ད་ནང་གི་དེ་ནས་ཏད་ད་ག་ལྟ་བུ་འགྲོ་ཡོང་པོ་སྨད་ད་ག་ལྟ་བུ་འགྲོ་ཡོང་པོ། ཨོ་དཀོན་མཆོག་ཨ་ཀ་ནང་འདན་མ་ཁྱོད་གཉིས་སུ་གི་འགྲོ་ཡོང་པོ་ཟེར་ལ་དེ་ནས་བཤད་པ་བྱེད་ཁ། ཁོ་ཕྱོགས་བཙོང་སེམས་ཀྱི་ནུབ་ཡིན་ན་ནུབ་ལ་བཅོལ། ལྷོ་ཡིན་ན་ལྷོ་བཅོལ། བྱང་ཡིན་ན་བྱང་བཅོལ་ལ་དེ་ནས་འགྲོ་མཇལ། དེ་ལྟར་འབད་ར། ད་རེས་སོང་དང་ད་རེས་མཛོ་གཉའ་ཤ་ས་ཡ་ད་རུང་ཁུར་ལས། ད་རེས་དེ་སོང་དེ་སྐྱིལ་སང་བསྐོར་འགྲོ་ལ་རེད། ད་རེས་དེ་སྐྱིལ་སང་བསྐོར་ཚར་དུས་དེ་ནས་ས་ཡ་ལྟད་མོ་ཤེས་ཤེས་ནང་ལ་ས་ཡ་ལྟད་འགྲོ་དུས། ད་རེས་ཞིང་རྨོ་ཤེས། དེ་ཞིང་རྨོ་ག་རེད། དེ་ས་ན་ཁོ་ཁུ་ལས་མཛོ་ཁྲིད་མི་དགོས་ལ་རེད། ཁ་ཁུ་ལས་མཛོ་ཁྲིད་མི་དགོས་མི་རྨོ་ལ་རེད། དེ་ཉིན་རེ་རེ་དགོས་མི་ཡོད། ཉིན་ཉིན་རེ་དགོས་མི་ཡོད། དེ་རིང་རྨོ་ལ་རེད། རྨོ་དེ་ཟེར་དུས་དེ་རིང་མཛོ་དོ་གཅིག་ཞིག་མེད་ན་དེ་རིང་ཧོང་གཉིས་གཅིག་ག་དང་ཧོང་ལ་དེ་སྤོ་ཐོ་བདུན་རུ་བཤད་པའི་རྨོ་ཞིག་དེ་འཇམ་པོ་ཞིག་ཏན་ཏན་ཞིག་ནང་ལ་རེད། དེ་འཇམ་པོ་ཞིག་ཏན་ཏན་བྱས་ཚར་དུས་དེ་ནས་ཞིང་རྨོ་ཐུབ་ནོ་ལ་རེད། ད་ཉི་མ་དུ་ལས་རྨོ་ག་ན། དེ་ཞིང་མང་པོ་རྨོ་བྱས་ན་ཉི་མ་མང་པོ་རྨོ་ག་རེད། དེ་འགའ་མེད་མོ་ཞིག་དེ་ཉི་མ་གཉིས་གསུམ་བཞི་དེའི་ཐོག་རྨོ་ལ་རེད། ད་ནི་ཞིང་རྨོ་ཐུབ་ནོ་ལ་རེད། ད་ནི་ཞིང་རྨོ་ཐུབ་ནོ་དུས་དེ་ནི་ཡུན་ཟེར་མི་ཅིག་ཡོང་རྨོ་ག་ར་ཡུན་དེ། དང་པོ་ཁོ་ཡུན་གྱི་མ་ད་གོང་ལོག་ཟེར་མི་དེ། ཤ་གཅིག་རྨོ་ག་རེད། ཡུན་ལོ་ཟེར། དེ་དེ་ཉི་མ་ཡ་ཟུང་གོ་ལེ་དེ་ད་ཡུན་ནང་རྨོ་རེད་ན་ཉི་མ་ཡ་ཟུང་ནང་འོང་དེ་ཡོང་རྨོ་གཅིག་བྱེད། ཡོང་རྨོ་བྱེད་སྤོ་ཐོ་བདུན་པའི་ཏན་ཏན་ཁེ་ཉོ་བྱེད། ད་ནི་དེ་རྨོ་ཚར་དུས་དེའི་སྐབས་དང་ཡུན་གྱི་ལྟས་ཟེར་དུས་ད་གཅིག་གི་ཡུན་གྱི་ལྟས་ཡོང་དུས་གཅིག་གི་སྐབས་དེ་ཚོ་ཤེས་ལས་སེམས་ཀྱིས་དེ་ཤིང་ཚོན་པོ་ར་འདེད་ལས་བྲེག་ག་རེད། ད་ཡུན་གྱི་མིང་སང་རྫོང་ས་རེད་དེ། ད་ནས་ཡང་དེ་འདུག་དེ་ནས་འབད་པ་གཏོང་རྒྱུ་ལ་རེད། ད་ནས་ཡང་ཡག་དོ་ཡང་ཡག་ཙམ་འབད་ལ་རེད། ཁ་ཁོ་ཁེ་རུ་རྟ་ཁ་སོང་པ་ཁོ་ཨ་འཇི་ཏི་བི་ཚོང་། ད་ནས་རྒྱ་ཡང་ཟ་ཅི་གཏོང་མང་ཁུ་ཅང་། ད་ནས་བཤད་ཤོག་ཙམ་འབད་ག་ལ་རེད། ད་ནས་དེ་འབད་ཡོང་གི་བལྟས་ཚར་དུས་དེ་ནས་ད་ཡང་བལྟས་ཚར་འགྲོ་ལོ་བལྟས་ཚར་འགྲོ། ད་ནས་གདོང་སེམས་ཀྱིས་དེ་ནས་ལོ་མི་ལྟ་ཅི་དེ་ཁོ་རེ་ཤི་ཡང་ལ་རེད། དེ་ནས་དེ་གསུམ་མོ་གསུམ་བཞི་དེའི་མཐའ་མའི་ཚ་རེ་དེ་ཤ་ཡུ་སེམས་ཀྱིས་དེ་ནས་དེ་རེད་ཅིག་ཁོ་འགྲོ། དེ་ནས་དེ་གི་ཅིག་མི་ནང་ས་དེ་ཅིག་ཤོག་འདི་པི་ལམ་པ་ལས་བྱེད་ཚུལ་སྣང་མ་བྱེད་ཤོག་འགྲོ་ལ་རེད། ད་དེའི་སྐུ་ལས་འོང་རྩ་ཞིག་གི་ཚེ་ཉི་མ་ལྕགས་ཀྱུ་ད་དེའི་ཐོག་ནང་བར་ན་ཉི་མ་ལྕགས་ཀྱུ་ནང་དེ་སྔོ་ཤི་ཡང་རེད་ད། སྔོ་ཧ་ལས་ཤི་ཡང་ན་དེ་སྔོ་དེ་པི་ཚེ་དེ་སྔོ་ཅིག་མི་ལི་ཤི། དེ་ནས་དེ་ལས་མི་སྐྱོ་བ་ནོ་གི་ལིང་མ་གཅིག་གཉིས་སྔོ་ནང་ཤི་ཡོད་ན་ནང་པའི་སྔོ་ཁྱེད་རང་གཅིག་མི་ལི་ཤི་ལོ་ཁེ་རེ་ཤི་ལས་ཀ་རེད། དེ་རེ་ཡོད་མི་མེད་མི་ནང་གི་སྔོ་སེར་པོ་རེ་རེ་ཚོང་ཅིག་གོ་གོ་རེད། དེ་རེ་དེ་ལས་ཚ་དེ་དེ་ཡོང་སེམས་དེ་ཡོད་རེ་ཡོང་ལ་རེད། ཡོང་ཡོང་དེ་ཧ་ལས་ཡོང་རེ་ཤི། ཧ་ལས་ཡོང་སེམས་དེ་ཡོད་དུས་དེ་ནས་ཁོ་རེ་ཡོང་དེ་ཁེ་རེ་མ་གཏོགས་ངོ་ལྡོག་ཅིག་ད་ན་ཅོག་ཚད་བཤད་ན་ངོ་ལྡོག་ཅིག་མི་ལི་ཤི་ཡོང་ཁེ་རེ་ག་ལས་དེ་ལན་ཅི་ཡོད་ག་ལ་རེད། ད་དེ་ཉི་མ་བརྒྱད་གི་ལྕགས་ཀྱུ། ཚེ་རེ་ཚེ་རེ་ཡང་ཡོད་སེམས་ཀྱི་ཡང་ཧ་ལས་རེ་ཚ་དེ་འོང་དེ་སྐུལ་དང་སྔོ་ཤེས་པ་རེད། ད་འོང་དེ་སྔོ་དེ་ཏོག་ཏི་མི་ལི་ཤི་པས། ད་ནི་འོང་ད་ད་དེ་རེ་གི་ཅི་ཡོང་འགྲོ་ལ་རེད། ད་ནི་ཡོང་ལས་ཐུབ་འགྲོ་ད་ནི་ཡོང་ཧ་ལས་མི་དེ་དང་མི་དེ་ཁོ་ནང་ཡོང་ན་ད་ནི་ཡོང་ཧ་ལས་ཤེས་པ་རེད། ད་ལྟའི་རྫ་བ་ལྔ་པ་དྲུག་པ་དེའི་ཐོག་ནང་ལ་ཡོང་ལས་ཞིག་དང་ལོ་གི་ནང་སྔོ་སྤེལ་ཞིག་དེ་ཤེས་འགྲོ་ལ་རེད། དེ་རྫ་བདུན་པ་མགོ་ཚེ་རེད་དེ་ནད་སྔོན་ཟླ་ནང་ལྔ་རེ་ཡོང་ལ་རེད། དེ་ནས་ནད་ལྔ། ནད་ལྔ་ཁུ་དོ་ཁུར་ཡོང་བ་ཚ་ས་ན་ཡོང་བ་ནང་ནས་ཏོག་དེ་མེད་ན་ཤོག་སེམས་ཚར། དེ་ཚ་དུས་དེ་ནས་སྙེ་མ་སེམས་ཀྱི་ཐུན་རོ། དེ་ནས་ནད་ལྔ་གི་དང་སྙེ་མ་སྐྱེས་ན་སྙེ་རྡོག་གཅིག་མེད་ཞིག་ཐུན་རོ། ད་ཉི་མ་ཐོན་ཐོན་འགྲོ་རེད། དེ་ནས་ཡུན་ཀོ་དང་མ་རན་ཡུན་དང་ནང་ཡོག་ཤེས་ན་དང་ཡུན་ཤེས་ལ་ད། དེ་ནས་རྩྭ་སེམས་ཀྱི་ཐོན་མི་རྩྭ། ཤིང་དོ་ལོ་དོ་ཡུན་དོ་དེ་རུ་ཤིང་གི་ཁ་ཀོ་རྩྭ་ཡི་ཟིག་ཏུ་ཕ་ཅེ་ཐུབ། དེ་ཐོན་ཚར་དུས་དེ་ནས་ཡུན་ཀོ་རེ་ཡོང་ན་དེ་ནས་ཡུན་ཀོ་རེད། ཡུན་དེ་ནས་ན་རྫ་རྒྱལ་པོའི་ནང་དུ་ཀོ་ནོ། བས་ད། བརྒྱད་ཟླ་བཅུ་པ། དགུ་པ་མཇུག་ད། བཅུ་པའི་མགོ་དེའི་ཐོག་ཀོ་སྔ་ཕྱི་ད་ཀོ་ནོ། ད་ཡུན་ཀོ་འདི་ཅི་ཞིག་ལ་བྱས་ན་ཡུན་ཀོ་ཤི་རང་རྡོག་གཅིག་མིན་ཞིག་ཆུ་ནང་ཚུར་སྤུངས། ད་ནི་ཡུན་སེམས་དེ་བལྟས་ན་ལང་བ་ཕི་ཁ་ཁ་ཞིག་ལང་བ་ཉི་མ་ནང་ཕི་སྟེང་། ད་ཡང་ལང་བ་གཉིས་འདི་ལང་བ་ཡག་ཅོ་ལང་བ་ཐོང་ཤིང་འདྲ་ཡིན་ད་རྗེ་ར་འདྲ་སྐྱེས་ན་ཡག་བལྟས། ཡང་དེ་རང་སྐྱེས་ན་དེ་ཁྲི་སེམས་ཀྱི་སྐྱེས་ཡང་ཁྲི་སེམས་སྐྱེས་ར་ཡང་དེ་དང་ཡག་ལུགས་ལ། དང་ཡག་ལུགས་ལ་དེ་སོང་ཡང་སེམས་ཀྱི་ཁ་ཁ་ཕི་ཤི། ད་ནི་གནས་ཁ་ཟ་རྒྱུ་དེ་ནི་ཤ་ཁྲི་ཤོག་འགྲོ། ཀ་རུ་སེམས་བརྩིས་ན་དང་ཡང་ཡང་མོ་ཁ་ཁ་ཅིག་ཧོ་འགྲོ་ལ་རེད། ད་ཡུན་ལས་ཐུབ་འགྲོ་ལ་རེད། དེ་རྫ་དགུ་པ་ཁོའི་ནང་དེ་ནད་བཏང་ལ་རེད། ནད་དེ་མང་བཏང་ཡུལ་སྐོར་སེམས་ཤུགས་བཏང་དུམ་པ་འདྲ་ཞིག་ཕེབས་བཏང་། དེའི་ནང་སྟོབས་སེམས་ཚུད་ཕུ་མ་ཧྲི་དེ་དེ་ནང་ཚུད་ད། དེ་ཡིན་དུས་འབུ་མ་ཤེས་ཤེས་དེ་དེ་ནི་ད་ན་ཤར་ཟེར་འདི་དེ་རླུང་ཁ་ཁ་འགྲོ། དེ་འབུ་མ་དེ་ཕི་པུར། ན་དེ་སི་སི་མི་རུང་ཤེས་དེ་ན་འགྲོ་ཡིན་ན་ཡོག་ལུག་འབུ་མ་དེ་ཕི་ཁུ་ན་སྤུན་སྤུན་ཤེས་དེ་དེ་སོགས་ཤིང་། དེ་ད་ན་ཡུན་གཉིས་ལས་ཐོན་ནོ་ལ་རེད། དེ་ནས་གཉིས་ཡུན་གཉིས་ལས་ཚར་དུས། ད་ཅི་ཀུན་ཁ་རྩ་བ་བཅུ་པ་11། 12་ཤིང་མགོ་ནང་དེ་ནས་ལས་སོགས་ཞུ་ཤིང་འཐུ་རྒྱུ། ད་ལོ་གཅིག་གི་ལས་ཀ་དེ་འདི་འདྲ་རེད། དེ་སྤོ་བདུན་ཟེར་གྱི་དེ་ཅི་རེད། སྤོ་བདུན་ཟེར་གྱི། སྤོ་བདུན། ཁྱེད་འདི་སྤོ་ལོ་བདུན་ཟེར། སྤོ་ལོ། ཤིང་མ་རྨོས་གོ་བདུན་གི་ཞེས་དང་། ནས་ཡོས་གཉིས་སྟོན་ས་དུས་ལོ་སེམས་ཀྱི་སྐད་ཆ་རེད་གོ། སྟོན་ཁ་ཤས་རེད་སྟོན་ལོ་ཟེར་དུས། ནས་ལྔ་གི་ཡོས་ཀོ་གི་དེ་རུ་ཚང་མ་ཤིང་གཅིག་རྨོ་འགྲོ་ལ་རེད། སྤོ་ལོ་ཟེར་དུས་ས་ལོ་ལོ་དེ་ཟེར་རེད། རེད་རེད། དེ་སྤོ་ལོ་བདུན་ཟེར་སྤོ་བདུན་ཟེར་བའི་དེ་ཅི་འདྲ་ཅིག་སྤོ་བདུན་ཟེར་བའི་དེ་དེ་ནི་ཤིང་སྲ་མོ་གཅིག་གི་ཐོག་ཐོག་མ་ཞིག་གི་ལས་ཁང་གཅིག་ཕུག་ཡོད་བ་ལྟ། དེ་ནས་སྤོ་ཐོག་གི་ལྟ་ནི་སྤོ་ཐོག་གཏོར་ཐུ་ལ་ལ། སྤོ་ཐོག་ཐོག་ཐོག་མ་དེ་ས་ཐོག་ཐོག་མ་དེ་ནང་དེ་ནི་ཤི་གི་ཤི་ཟེར། དེ་འདི་ཁྱེད་གཉའ་གཉའ་བྱས་དེ་ལས། དེ་དུ་ཤིང་རྨོ་རྫས་ཅ་ལག་དེ་ནི་ཅི་འདྲ་ཅིག་ཤིང་རྨོ་རྫས་ཀྱི་ཅ་ལག་དེ་ནི་བལ་མགོ་ཟེར་བ་དེ་ནི་འོ་ཤིང་སྲ་མོ་ཅིག་མཁྲིས་པ་ཟེར་མོ། དེ་བལ་མགོ་ནི་བལ་མགོ་བལ་གྱི་སྤྲད་པ་འདྲ་མཁྲིས་པ་གི་སྤྲད་པ་འདྲ་ཡིན། ཀོ་ལས་ཁོ་རིག་བཟོ་དགོས་རེད། འོ་གཉའ་ཤ་ཟེར་མོ་དེ་འོ་ཤིང་སྲ་མོ་ཅིག་གི་ནི་ཚུན་མཛོ་མཛོ་གཉིས་དང་རི་དགུ་ར་མཛོ་གཉིས་རི་དགུ་དང་ནོ་བལ་མགོ་ཏོག་ཟེར་ཁུང་ཅིག་ཕུག་དེ་ལ་ཐག་པ་རྒྱག་དགོས་རེད། ད་ནི། འོ། མཛོ་གི་ར་ཅོ་གི་ལས། འོ་ཐག་པ་གི་འདེགས་ག་རེད། དེ་ནས་ཤིང་དེ་ལ་ཀུ་རེ་འོ་མང་པོ་འདྲ་ཡིན་འདུག་སྟེང་འདྲ་གི་དཀྲིག་གི་ལ་མཛོ། མ་ཤེས་འོ་ལ་ལས། དེ་ནང་མ་མི་བྱེད་ཟེར་ཤོང་པོ་བྱེད། སྟེང་འདྲ་ཡིན་ནང་པ་ལ་གི་དཀྲི། ཤིང་དེ། དེ་འཛིན་ར་ཅོ་གི་དང་། དེ་ནས་གཉའ་ཤ་དེ་གུང་དུ་ནང་ཐག་པ་གི་དུ་ནང་བལ་མགོ་ཏོག་ལ་རེད། བལ་མགོ་སེམས་དེ། ཁོ་རང་མགོ་དེ་ཤིང་མཁྲིས་པ་འགུག་སུན་ཅིག་གི་བཟོ་འདི། འོ་དེ་ལ་དྲེའུ་ཅིག་བཏགས། མཛོ་ནི་གི་བ་ལང་ཡོད། དེ་ནས་གཉའ་ཤ་གི་ནང་འདེགས། དེ་ནས་དེ་ས་ཚིགས་གཉིས་ཅིག་གི་འཇོ། དེ་ནས་རྨོ་དགོས་རེད། དེ་ཞ་ཡུ་ཞིག་ཏུ་ཅི་ཅི་ཅི་བྱ་གི་ལ་བྱ་ཐུབ་གི། ཞ་ཡུ་ཞིག་ཏུ་ད་ཕི་ས་སྣང་མོ་ཞིག་ཁུར་དེ་རེད་སེམས་ཤིག་ཤིང་གི་འགུག་མ་ཅིག་ངེས་ལ་ཅོག་གི་སོ་དེ་ལ་རེད། ཤིང་གི་སོ་དེ་ལ་རེད། དེ་དེ་བཞིན་མི་ཡི་ས་དེ་ཤོག་གི་རེད། ཡུ་ཡུ་ཟེར་དེ་དུ་ སྐྱིད་པ་རེད། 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 དེ་དེ་རྒྱུ་ནད་མེད་པ་དེ་བས་ཅི་སྟེ། དེ་ནད་མེད་པ་ས་ཡོད་ས་ལ་ནི། འོ་བྲ་བོ་སེ་མོ་དེ་ལ་རེད། སྲན་མ་སེ་མོ་དེ་ལ་རེད། གྲོ་བོ་དེ་ལ་རེད། ནད་མེད། དེ་ས་གནས་ཁོ་ཁོ་ངི་ས་ཐོག་འདྲ་ངི་རང་ས་ཐོག་འདྲ་ཡིན་ན་ནད་དེ་མེད། དེ་ནི་གྲོ་བོ་འཇི་པད་རོགས་ལ་མ་རེད། གྲོ་སྲན་མ་ཤེ་ཤེ་ལ་རེད་དེ། འོ་ནང་དབྱེ་རེད་ན་དེ་རང་སད་སེ་སྟོང་པ་རེད་པས་ལོ། ནང་དབྱེ་ཟེར་ན། བྲ་བོ་ཟེར་དུས། བྲ་བོ་སེ་མོ་འབྲུ་སུ་ཟིན་མ་ཞིག་ཤུན་པ་ཡམ་ཞིག་ཡེ་ལ་ཞིག་ནད་དང་འདྲ་ལེ་རེད། ནད་དང་རང་འདྲ་ལེ་མ་རེད། དེ་དེ་མིན་དེ་ད་ཤི་ཡོང་ནད་དེ་ཆུང་ངུ་ས་སྣུག་ཡིན་རེད་ན་ལ་རེད། བྲ་བོ་དང་སྲན་མ་གཉིས་དེ་ཡིན་དེ། ད་ཡོང་འདྲ་ཡིན་དུ་ཆོག་ཅི་པ་རེད། ཟས་ན་འགྲོ་འདྲ་ཞིག་རྩོམ་པ་ཡིན་ལ་རེད། དེ་ཁོང་གཉིས་ད་ལོ་དེ་གོ་དུས་ལོ་དེ་ཤིང་དེ་མེད་ཟེར་རེད། ད་ཤིང་ལོ་དེ་དུ་ཡོད་ལོ་ཡོང་ཟེར་རེད། ཡོས་དང་གཅིག་བྲ་བོ་དང་གཉིས། སྲན་མ་དང་གསུམ། འོ་སོག་དང་བཞི་དེ་དེ་གོ་དུས་ད་ཤིང་དེ་མེད་ཟེར་རེད་ར། ལོ་དེ་ས་ཡོང་རེད། དེ་ལོ་ལོ་ཚེ་ཡེ་རེ་ཤི་ལེ་རེད། ཡེ་རེ་ཤི་ལེ་རུང་། དེ་ཡེ་ཤི་ལེ། འོ་དེ་ཡེ་ཤི་ལེ་མེད། ལོ་ལོ་ལོ་ཚེ་མེད་ན་ལོ་ཡོང་མོ་ཤི་ལེ་མ་རེད། འགའ་རེ་ད་ལོ་གཅིག་དེ་ཚ་དུས་ད་ཤི་མོ་ལེ་མ་འོང་མ་ན། བྲ་བོ་དེ་ལ་འོང་མ། སྲན་མ་དེ་ལ་འོང་མ། ཡོས་མོ་ལེ་འོང་མ་སོག་མོ་ལ་རེད། དེ་འགའ་རེ་ད་ལོ་དེ་ད་ཤི་དེ་ལོ་གཉིས་ལས་ལོག་མོ་ལ་རེད། ལོ་གཉིས་རེ་དུ་དེ་རིང་མེད་སོ་འོང་མ་ཡོས་དེ་འོང་མ་བྲ་བོ་སྲན་མ་དེ་རུ་ཅི་ན་ཅི་བལྟས་ནོ་ལ་རེད། འགའ་རེ་ཆུ་དྲོད་མི་བལྟས་ལས་ར་སོང་གཉིས་རེ་ཉི་མ་ལོ་རྒྱ་ལོ་གཅིག་བལྟས་ནོ་ལ་རེད། འོང་ཤི་རེ་གཏན་ཁ་ཨེ་འདི་གི་རྫ་རྒྱལ་པོ་ནང་ལོ་གཅིག་བྱས་ལོ་གཉིས་བྱས། ཆུ་དྲོད་མི་བལྟས་ལས་མཐའ་སེམས་དེ་འོང་ཕན་ལས་རེད། ཤིང་ཤ་ས་ཡིན་མི་ཤེས། དེ་ཤ་ས་མེད་མི་ཤེས་འོང་མ་ཡོད་དེ་ག་འོང་མ་ན། བྲམ་ཟེ་མ་སྐྱེས་ན་སྟེག་ག་ལ་མ་ཤིང་སྡོང་མ་ལས། ཤིང་སྡོང་ཡིན་ན་ཐག་སེམས་དེ་འཕེན་ག་ལ་རེད། ལོ་བརྒྱ་རེ་གཉིས་བྱེད། དེ་ཤིང་མིན་ཟེར་དེ་ལ་རེད། དེ་ཡང་ཟེར་དེ་ད་གཉེན་ཤོག་ས་ལམ་ཟོག་ཤོག་ས་ལམ་གྱི་ས་ཡང་ཟེར་མི་དེ་ནི་ཟོག་ཟོག་ཟེར་ཨང་དང་པོ་རེད། གཉེན་ཤོག་ཟེར་ན་ནད་ཡིན་ལ་མ་རེད། ལུས་པོ་ཁ་གཏོང་ལེ་རེད། སྣང་བ་ཤེས་ལེ་རེད། དང་ཟ་མ་ཡག་ཅི་དེ་ལ་མ་རེད། ཧོང་ཤ་མང་རྩམ་པ་གྲོ་དེ་རུ། འདི་ཅི་ཡ་ཞིག་ལ་མེད་ལུས་པོ་འཕྲད་གི་ན་ཡང་འཕྲད་ཡ་ལ་མ། ཟོག་ལ་ཡང་། ཟོག་ལ་འཇིག་ལེ་རེད། ཟོག་ཟོག་ཟེར་ཨང་དང་པོ་གཅིག་རེད། ཡང་ལོང་བ་དེ་ཅི་ཟོག་ཡང་གི་ལོང་བ་དེ་ཟོག་ཟོག་ཟེར་ཨང་དང་པོ། ལོ་ཤུ་འདྲ་ཟེར་མི་ནོ་ཟེར། ཨོ་ལོང་བ་དེ་གི་ལོ་ཤུ་ཡིན་ནོ་ལོ་ཤུ་ཟེར་ན་ཆོག་ལེ་རེད། ཨོ་དེ་ནི་ལོང་བ་དེ་སྐམ་པོ་བྱས་ལེ་ཚེར་མ་བཙོ་རྒྱུ། དེ་བོ་རྒྱུ་པ་ཡ་ལི་རེད་གང་ག་ན་ན། ས་ཁ་ཆེ་ཡིན་ནོ། ལོང་བ་གི་ཚེར་མ་བཙོས་ན་དེ་ནས་ཆོག་ལ་མ་རེད། དེ་ནས་བདུན་ཚ་དེ་སོང་བ་ཅི་ཟེར། སོང་བ་སོང་སོང་ཟེར། རྟ་ཡིན་ན་རྟ་ཡིན་ཟོག་ཡིན། གང་ག་ཞིག་ག་པའི་འོ་སོང་ཡན་སོང་གི་རེད་ལ་ཡུལ་བ་ནས་ན། དེ་ནས་ནས་ང་དེ་དེ་ནོ་སྐྱེ་བ་སྙིང་རིང་ན་ཤི་ལེར་དང་ཁེ་རེ་བ་ཁེ་ཤི་ལེ་རེ་ཤི། འོ་ཅི་གཉིད་ལོག་ཡོད་མི་ཤི་སྙོག་གི་ལ་མ་རེད། འོ་གཉིད་ལོག་མེད་མི་ཤི་ནི་སྐྱེ་བ་སྙོག་གི་ལ་རེད། སྐྱེ་བ་བླ་ཡིན་ལ་སྙོག་གི་ལ་རེད། དེ་ནས་ཚུར་སྙོག་ལས་འོང་ཕི་ཡུལ་ཤི་འཕོ་སུ་ན་ཆོག་ལ་རེད། ང་འདྲེ་ང་སྔོན་ད་རེད། ང་ཁྱིམ་མཚེས་འདྲེ་ང་ཞིག་ད་རེད་ན་ང་སྔོན་ད་ང་། དེ་ཞིག་ད་ཁྱིམ་མཚེས་ས་ཕི་ང་འགྲོ་ཆོག་ལ་རེད། དེ་ནས་ང་དུ་སུན་ཅུང་འདྲ་ཅི་རེད་ཡས་ད་ལེ་རེད། ནས་ང་དུ་སུན་ཅུང་ཅི་ཅི་ལ་མ་རུང་། གུ་རུ་ནས་ཀྱི་མགོ་སྟོན་འདྲེ་ཐུག་ནང་ང་རིང་འདི་ལྟ། ཡུལ་སྐོར་དུ་སུན་ཅུང་མ་བྱས་ན་ཉི་མ་གཅིག་གི་སྐོར་ལ་ཡིན་ཟེར་འདི་དེ། ཟོག་ཟོག་གི་ཕྱི་རོལ་ཕྱི་ལ་མ་ཟོག་སྔོ་ལ་ར། ཟོག་ས་ཁོ་ལ་ར་དེ་ཅི། དེ་རིང་སྐོར་མ་ཐོན་ན་དེ་རིང་མཚན་གྱི་སྐོར་ལ་རེད། དེ། ད་ནས་འདྲ་ཅིག་ནོ་ཤོག་ཅིག་དུ་ནས། ད་སུ་ཀོ་རིང་སང་ནས་ང་རིང་སང་གི་སོང་དུ་ཅི་འདྲ་སུ་སི་རེད། ནས་ང་རིང་སང་སོང་དུ་ཁུ་རུ་ཁུ་ཡོ་བ་དེ་བོ་ཀོང་པོ་རེད་ཙང་རེད། དེ་ཉི་མ་དེ་མི་གུ་གུ་རེད། ཁོ་རུ་འཕོ་ན་དེ་ནས་ཨེ་པག་ནང་ནས་དེ་རང་རྐང་ཕེབས་ཟེར་ལ་རེད། དེ་དེ་སེ་གང་ཚོགས་ཤིག་ལ་རེད། ད་ནས་མ་བདུན་དུ་ལྔ་དུ་མ་བདུན་ནས་བདུན་ལན་གཉིས་པ། ལྔ་ཚ་དུས་དུ་བདུན་གཉིས་པ་ལ་ཨང་། དེ་འགའ་རེ་ཁང་པ་ཡོང་ཟེར་མི་ཤེས་རེ་ཡིན་རུང་ཁང་པ་ནང་བལྟས་ས་གཟིགས་ག་ལ་རེད། དེ་འགའ་རེ་ཁང་པ་དེ་མེད་ན་དེ་རེ་ཤོག་ཟེར་མི་ཚ་ནོ་ལ་རེད། ཅེའུ་པ་ལང་ཡང་བརྩིགས་ནོ་ལ་རེད། དེ་ལ་ལང་འགྲོ་མི་འགྲོ་ཡ་ལེ་རེད། ལང་འགྲོ་མི་འགྲོ་ཡ་ལེ་ཁང་པ་སྤུ་ཚོ་ཡིན་ན་དེ་ནི་ནག་ཕ་ན་རུ་ལ་མ་ལེ། ཤོག་ཟེར་མི་དེ་ལང་མ་ཟིན་ན་ནག་གྲོང་ཕ་ན་གྲོ་མ་རུ་འགྲོ་ལ་རེད་རུ་ཁོ་ལ་རེད། ཡང་ན་ཁང་པ་འཇིག་ཆེ་ལ་རེད། དེ་ཕ་ཆེ་ལ་ཁང་པ་མང་ཆེ་རེད་ཨང་ཕ་ཆེ་དེ་ཨེ་འདྲ་ཟེར་མོ། ད་ཕ་ཆེ་ཁང་པ་མང་ཆེ་ལ་མ་རེད། ཁང་པ་ཆ་ཆེ་དེ་ཉུང་ལ་རེད། ལོ་གོ་ས་དེ། ཁང་པ་ཡིན་ན་དེ་ནས་ཅི་ནང་ཕ་ནང་ཅི་ཁང་པ་དེ་སོག་མ་ཁོ་ན་ལོ་རུ་ཁོ་ལ་མ། དེ་ཅི་ཟེར་གི་ནས་བདུན་བདུན། ཡུལ་སྐོར་ཟེར་མི་ཧུ་རྒྱལ་རེད་གོ། ཡུལ་སྐོར་ཟེར་མི་ཅི་ཡུལ་ག་ཅིག་གི་ཡུལ་ག་ཅིག་ཐོག་ལ་ཧུ་རྒྱལ་རེད། ད་ཕ་ཆེ་ཚེ་ད་ཉི་ནོ་ཤིང་ནས་བཟོ་དུས་ཕ་ཆེ་གླུ་གྲོང་ལེན་རྒྱལ་རེད་ལེ། རེད་རེད། ཤིང་མོ་དུ་ཨ་ཀ་ཡོ་ཡོ་ཟེར། ལེན་རྒྱལ་ནས་ང་དུ་འོང་ལེན་རྒྱལ་རེད། འོ་ནས་དུ་དུ་ལེན་རྒྱལ་རེད། ཧ་ལ་ཡོ་ཤོ་ཟེར། ལས་ཀ་ལས་དུས་གླུ་རེ་ལེན་རྒྱལ་རེད། ཕའི་སྣང་བ་གཏོང་ཟེར་ནས་ལས་མི་ཟེར་ནས་རེད་ད། ད་ཤི་ཚན་གྱི་འདུག་ཅེས་ནི་ད་ང་སྔ་ཤེས་དུ་མི་འདྲ་ལས་ཅི་ཡ་ལེ་རེད། ཤིང་ལས་ནང་དོན། ད་ཅི་ཤིང་ལས་དོན་གྱི་འདུག་ཅི་ཟེར་ཡ་ལེ་རེད་གོ། སྔ་ཤེས་ཚད་ཅི་ཤིང་ལས་ཚོགས་ཤི་ལ་མ་རེད་གོ། འབུ་འདྲ་ཡིན་གོ་སུ་ལས་འདྲ་ཡིན་ཞེས། དུ། ཇི་ཡི་ས་ཅིག་ང་ཤེས་དེ་ཤིང་ལས་ཕི་སྡུག་འགྲོ་ཟིག་གི། ང་ཤིང་འབུ་བརྐོ་བྱས་ན་འབུ་གང་ཅིག་ཁུ་ལ་མ་རེད། བརྐོ་རྒྱུ་ན་ཡོད་ལེ་རེད། དེ་ནས་ཁོ་ང་ཤིང་ཀ་སྐད་རྒྱུ་མཚན་དེ་ལས། ཁོར་ཡུག་སྲུང་སྐྱོབ་སྤུས་གཙང་ཡོད་ལེ་ར་འབུ་ཁ་རོག་བརྐོ་ཆོག་ལ་མ་རེད། ཤིང་དུ་ནགས་ཕེབས་ཆོག་ལ་མ་རེད། ཤིང་གོང་མའི་ཐུག་ཆོག་ལ་མ་རེད། འོ་ལ་ཤ་སྟེང་རོང་བསད་ཆོག་ལ་མ་རེད། དེ་ནས་ཞིག་ཚེ་གླ་བ་རི་དྭགས་བསད། དེ་ནས་དེ་རང་གི་དངུལ་ལྷས། དེ་ཞིང་ལས་སྤྲང་མོ་མི་བྱེད་ཟེར་རྩ་བ་དེ་རང་ཐུག་འགྲོ་ལ་རེད། ཞིག་ཚེ་ཁོར་ཡུག་སྲུང་སྐྱོབ་ཡོད་ལ་མ་ལས་སྤུས་གཙང་། ང་ཤིང་འདི་ན་ཀ་སྐད་དེ་འདི་ནང་ཁོར་ཡུག་སྲུང་སྐྱོབ་སྤུས་གཙང་ཡོད་ལ་རེད་ད། ཞིང་ལས་ཐོག་ཅི་འགྱུར་ལྡོག་བཤད་ན་ད་ཞིང་ལས་ཟས་གླ་ཆ་འདྲ་དེ་དེ་ནང་དེ་ནང་གི་འགྱུར་ལྡོག་གྲངས་འོང་། ཞིང་ལས་ཟས་ཀྱི་གླ་ཆ་གི་ལས་འགྱུར་ལྡོག་ཅི་སོང་འོང་ཡིན་ལ་རེད་གོ། ང་ཤིང་རེད་ན་ད་འདི་ཤེས། ཁོ་རང་ཤིང་རྒྱ་ཆེ་བོ་ཡིན་མིན་འདི་རང་ལས། དེ་ཉེ་ད་གི་ལས་གི་ར་ད་ཁྲུ་ཆ་གྲང་མོ་ཡིན་ལ་ལས་ཐོག་ལ། ང་བདུན་ཁྲུ་འགོ་སེ་མོ། དེ་ས་རྒྱ་ཆེ་བོ་ཡིན་མིན་ནང་ལ་ལས་གྲང་མོ་ཙག་ཙག་ལས་ལས། ང་རང་ཅི་ཡིན་ན་ཅི་ད་འགྲོ་ཅག་ཡིན་ན་མིན་ན་ཅི་ལས་མི་ཐུབ་ཅི་ཤིང་ཆེ་བོ་ཡིན་ལ་མ་ལས། ཤིང་ཆེ་བོ་མེད་ས་ལས། ཤིང་ཆེ་བོ་ཡོད་ས་ནང་ལས་སུ་གྲང་མོ་ད་ཡ་རྒྱ། ཤིང་གི་ལས་ཟེར་ཡ་རྒྱ་གྲང་མོ་སང་གི། ཁྱེད་ཞིང་པ་ཟེར་ལ་ཡན་ཅི་ཟེར། ང་དེ་ཞིང་པ་དག་རེད་དྲི་མེད། དེ་ཅི། ལ་ཤེས་ཅི་ཕྲན་བུ་ཅི་འགར་སེམས་ཅི་ཅི་སོང་ཞིག་ལ་རེད་དེ། ད་གཙོ་ཆེ་བ་ང་ཞིང་པ་དག་རེད། ཤིང་ཅི་ཞིག་ཅི་ཟེར་ཡོད། ང་ཤིང་རེད་ན། ཨོ་ཙི་མ་ཟིན་གོ་ཉོ་ལས་མ་ཙི་གོ་རེད་ན་ང་ཤིང་ཆེ་བོ་ཡོང་འདྲ་ཡོད། མོ་18་གི་ཉེ་ཁ་གི་ཚེ། དེ་མོ་ཙོ་པི་ཟེར་ཉོ་ལས་ཤིང་ཉོ་ལས་ཚུལ་དུ་ཐེན་གི་སྒེར་སྤྲད་འདུག་དེ་རིང་ཤིང་ཆེ་བོ་ཡོད་ལ་མ་རེད། ང་བཟའ་སོང་གཉིས་ཡ། མོ། ང་ཚེ་སྐྱེ་ལེ་རེད། བཟའ་སོང་གཉིས་ད་ཅི་བྱས་སམ་མགོ་དྲུག་རེད། དེ་ཤིང་སྒོ་འདུ་ཤེས་དྲུག་གི་ཤེས་མི་ཟིན་ནོ་ཤིང་སྐྱེ་ཡ་ལ་མ་ལེ། ཤིང་སྐྱེ་ཡ་མི་མགོ་གཉིས་ད་ཡ་ལ་ར། ཤིང་ཆེ་བོ་སྐྱེ་ལ་མ། དེ་ཕ་ཆེ་ཚེ་ད་ཕ་ཆེ་ཚེ་ཟེར་འདུག་དེ། ཕ་ཆེ་དེ་ག་རེ་ལ་ཤིང་མོ་དུ་རེ་ཚོ་ཡིན། ཕ་ཆེ་ཤིང་མི་དགོན་ལ་ལས་ཐབས་མང་ནང་ལ་ཤིང་སྤྲང་ཡིན་ལ་རེད། ལས་ཐབས་ནང་ལ་མོ་སོ་རེ་བྱས། ལས་བྱེད་ནང་ལ་མོ་ཏོ་རེ་བྱས། ལས་མེད་ནང་ལ་མོ་གང་རེ་བྱས་དགེ་དགོས་ཟེར་ར། ང་ས་ལས་ལས་ཟེར་ཞིག་སྤྲང་བའི་བྱེད་དགོས་ཟེར་ལས་ཐབས་ཡིན་མི་ནང་ལས་ཐབས་དཔེར་ན་སྙིང་མགོ་ལྔ་ཡི་ལྕགས་ཀྱི་ཤིང་མོ་15་ཡིན་ལ་རེད། དེ་ལས་ཐོག་གཅིག་མིན་ན་ལས་བྱེད་ཆུང་ཆུང་ཡིན་ན་སྙིང་མགོ་ལྔ་ཡིན་ན་དེ་ཤིང་མོ་10་ཡོད་ལ་རེད། འོ་ལས་མེད་གྲྭ་གཅིག་རེད་དེ་ཡིན་ན་སྙིང་མགོ་ལྔ་ཡིན་ན་དེ་ཤིང་མོ་ལྔ་རེད་ལ། ད་མང་ཆེ་བ་དེ་ག་ད་ཕུང་ཨ་ཞང་ཕུང་ཨ་ཞང་བྱས་ན་རྫོང་དང་འདི་ནང་སོ་སོ་ནང་ལ་མང་ཆེ་བ་ལས་ཤིང་མོ་དེ་ག་ཅིག་དེ་ཤིང་མོ་དེ་ཡིན། ཨོ་ལགས་སོ། ད་རེས་ཚོ་ཡིན་མི་ཡེ་ལི་ར་བཟའ་སོང་བརྒྱད་ཡིན་མི་དེ་ལས་ལས་ཐོག་ཕ་ཆེ་མོ་བ་རེ་དེ་ར་ཤིང་མོ་20་རེ་སོང་ཡེ་འོང་། དེ་ཉུང་ཡང་དེ་ཡང་ན། དེ་ཉུང་བ་ལས་ད་མོ་སོ་རེ་ཡི་རེ། དེ་ཏོག་དེ་མེ་མོ་ཡེ་ལི་རེད། ང་འདྲ་ལས་མེད་ཅིག་ང་ལས་མེད་ཕོག་ཟིན་མོ་ལས་སེམས་ཅི་དོ། མོ་ཤི་ཐག་ཡེ་ལི་རེད། ཟ་མ་ད་ནི་གོ་དྲུག་རེད་ཚ་ལ་ལེ། ད་ཤི་གོ་རྒྱ་ཤི་ཡོད་ཟིན། ང་རེ་གཉེན་མེད་མོ་ཤིང་ཡོད་མོ་ཡེ་ལི་རེད། ང་རེ་གཉེན་མོ་ཤིང་མེད་མོ་རེ་བསྡད་ལ་རེད་སུ། ཤིང་ད་ནས་དེ་དེ་ཡུན་དེ་དེ་གྲྭ་བ་དུ་ གྲོ། སྲན་མ། སྲན་མ། དེ་ལྟ་མེད་མི་ཅི་ལྟ་ལེ་རེད། ཤི་ཚད་ཅི་ལྟ་རེད། ད་གཞི་རྩའི་ཡོང་གི་ང་ས་ལས་ནས་མེད། གྲོ་སྲན་མ་དེ་རོགས་ལས་མ་རེད་གོ། ཤི་ནོ་ཤེས་ལེ་རེད་དེ། འོ་ནང་ཅི་ནག་ཡེ་ཁོ་ན་དེ་ནང་སད་ཁོ་ཕི་ནོ་ལ་རེད། དེ་འགའ་དེ་ལས་མ། དེ་ཚལ་རིགས་ཅན་འདྲ་འདྲ་འདྲ་ཤོག་རིགས་ཅན་ཚལ་གྱི་སོང་དེ་ལས་རེད། ད་བེ་སེ་འདྲ་ཡིན་དོ། ལ་ཧོ་བེ་འདྲ་ཡིན་དོ། ཚལ་གྱི་སོང་དེ་ལས་རེད། ངོ་། ཡང་ཡོང་འདྲ་ཡིན། དེ་ནང་གྱི་སོང་དེ་ལས་རེད། ཤེས་འོ་ཤེས་ལས་རེད། ང་ད་དེ་ལས་རེད། ང་ཤེས་དེ་ལས་མ་རེད། ཁོ་ལོ་མ་དེ་ཀོང་པོ་ཤེས། ལན་པར་འདི་དེ་གི་ཚལ་ཤེས། ཞིང་སོ་གཉིས་ཀ་ཟེར་ནས། ཞིང་སོ་གཉིས་ཀ་ཅིག་དེ་ལས་མ་འདྲ་བོ་ཅིག་ལས་མ་ལས། དེའི་ལོ་མ་གི་ལོ་ཤུལ་བཟོ། ལོ་ཀོང་པོ་བཟོ། ད་དེ་ནང་གི་ཏོག་བཟོ་ལ་རེད། དེ་དེ་རང་ཨ་ལོ་པོ་ཟེར་ད་རྩམ་པ་རུ་ལ་ལས། ཨ་ལོ་པོ་ཟེར་ལོ་ཤུལ་ད་དེ་རང་། དེ་ནས་ད་བདུན་ཚ་དུ་དེ་ས་ཆེ་ཅི་ནས་ཐོན། བདུན་ཚ་དུ་དེ་ཅི་ལོ་ཡོག་ཡིན་ན་ནི་ནས་ཁ་ཚ་ར་ལོ་རེ་ནོང་འགྲོ་རེད། དེ་ལོ་ཡོག་མེད་ས་འདྲ་ཁོ་ན་ནི་དེ་ནི་འོང་འདོང་ལ་མ་རེད། ཕི་ཚུ་འོང་ལོ་ཡོད་ས་ནང་ཉོ་དགོས་ལ་རེད། ཉོ་ཡིན་འགྲོ་ལ། ཕི་བཙོང་གི་ཆེན་ཡ་ལེ་རེད། ཕི་བཙོང་གི་ཆེན་ང་རང་ས་ཡ་ལེ་མ་རེད། ས་ཆ་ཆུང་ལེ་ལེ། དེ་ནས་བདུན་ཚ་དང་ནས་ཤ་ཚ་དུས་དེ་ནས་ཀོང་པོ་འདྲ་བཟོ་ག་ལེ་རེད། དེ་ཀོང་པོ་ཅི་བཟོ་དགོས་མ་ནས་ཤི་རེ་ཉི་མ་ཀོང་པོ་མ་རེད་པའི་བདུན་ལ་མ་ལེ། ནང་ཉི་མ་ནང་ཀོང་དེ་རེད། དེ་ཅི་འདྲ་ཞིག་རྩམ་པ་ཅི་འདྲ་ཐོན། དེ་ནས་ནས་ཀོང་པོ་དེ་ཨང་ཀའི་སེམས་ཀྱི་སྔོན་འགྲོ་ལ་རེད། ཨང་ཀའི་སྔོ་ཚ་དུས་དེ་ནས་ཞིང་ཚོགས་གཉིས་ཀ་ནས་ན་དེ་ཆིག་ལང་ཆིག་སེམས་རྡོ་གཉིས་བ་ལང་ལུས་ལས་ཏོག་ལ་རེད། ཨང་ཀའི་དངོས་གནས་འདྲ་ཁྱེར་དེ་དངོས་གནས་ཏོག་ལས་ལས་ཏོག་ང་སེམས་ཀྱི་ཏོག་ཚད་ཀོ་ན་བྱེད་ལ་རུང་། ཧ་ལ་མཉམ་པའི་དེ་མཉམ་པའི་ཡིན་ལ་ཨང་ཀའི་རེད་ལ་ལ་ནས། ཡོད་ཟེར། དེ་ཡོད་ཟེར་ཡོང་སྒོ་སེམས་ཀྱི། ད་དཔེ་ལེན་ན་ཤིང་ཚོན་པོ་རེ་གི་ཡོད་ཆོག་རེད། སུ་པོ་ཆེ་ད། ཨོ་སུ་པོ་འདྲ་ཡིན། དེ་ཨང་ཀའི་ངོ་ཚ་རེད། ཨང་ཀའི་སྲིད་ཟེར་དུས་དེ་ནི་རྡོ་འདྲ་ཡིན། ཡང་ན། ཁོ་སྲིད་འདི་ཨང་ཀའི་ཁ་ཁ་ཤས་རྡོ་འདྲ་ཡི་ཁ་ཁ་ཤས་དེ་མིན། བཙོང་བ་ཅི་བྱེད་འགྲོ་ལ་རེད། དེ་ལྟོགས་གོ་རིང་ལ་རེད། དེ་ནི་ལྟོགས་ཟས་ཅི་ཡ་ལ་རེད། དེ་ད་གཞི་རྩའི་ནང་ན་སྟོང་ཆིག་སེམས་དེ་ཡ་ལ་རེད། གྲོ་ཅག་རེད། ཆུ་ཆིག་སེམས་ལ་དེ་ནི། དེ་ང་ཤེས་འོང་ཆུ་ཆིག་ཡ་ལ་རུང་། དེ་དེ་ག་ཁྱེད་པོ་ནོ་གྲོགས་མོ་ལྟོགས་དགོས་ནོ་ཆུ་ཆིག་ལས་བ་ལ་རེད། ཆུ་གི་སྐོར་རང་ལ་རེད། ཆིག་དེ། ཕྱི་དེ་ཆུ་སྐོར་རང་ར་དེ་ཅེ། ཀ་ཅི་ཆེ་ཅེ་མེད་ཉིན་ཚེ་དེ་ཏོག་ན། ཏོག་ག་ཆོག་ལ་རེད། ད་ཅེ། འདི་ཞིང་ལས་བྱེད་དུས་ཅི་འབྲི་མ་འདྲ་དང་འཛན་ཅི་ཅི་ཡ་ལ་རེད། མ་རེད་མ་རེད། ཅེ་ནས་ཅི་ཞིང་འདྲ་བྱས་ན་ཏོག་ཚིག་མ་ད་འདི་ད་ལོ་ལོ་ཡོད་ས་མེད་འདྲ་ཟེར་ཅི། ཅི་ཡ་ལ་མ་རེད་དེ་ད་ཅི་དུས་ཏོག་ཅི་ཏ་ལ་རེད། ཏོག་ཅེ་མཁས་ནོ། ཅི་ཏ་ལ་རེད་བྱས་ན། འདི་གི་གཏན་ཁ་ཤིང་ལོ་ཤིང་ཚོ་ཤིང་ཚོ་འདིར་བལྟ་ན་རེད། དེ་ཐོག་ཅེ་མཁས་པ་ནང་གི་ད་ཤིང་ལོ་ཡོད་ས་གི་ཡོད་ས་མིན་གི་ཨུ་ཚུགས་ཤེས་པའི་ནང་ལ་རེད། ཤིང་ཚོང་ལྟ་ལ་རེད། དེ་དུས་ཚོད་དེ་ལོ་ལོ་ཚེར་དུས་དུས་ཀྱི་དུས་ཀྱི་རེད་ཟེར་ནའང་ཅི་དག་གི་ལྟ་རྒྱུ་འདྲ་ཡ་ལ་རེད། ལྟ་རྒྱུ་ལ་རེད། ཉི་མ་འོང་ས། དྲེད་པ་ངའི་ཉི་མ་འོང་ས་དེ་ལྟ་ནང་ལ་རེད། ཉི་མ་འོང་ས་ལྟོགས་རྒྱ་ཁང་པ་ནང་སོ་འདི་ར་སེ་འདྲ་ཡིན། ཀ་ཀུ་འདྲ་ཡིན་ཉི་ཐིག་མི་རུང་ག་ན་བྱུང་ད་དེ་བས། དེ་ཉི་ཐིག་དེ་འོང་ས་དེ་རང་ལ་ལྟོགས་རྒྱ་བ་ལ་རེད། ལྟོགས་འདི་འདྲ་བརྡུང་རེད། ད་ཉི་མ་འོང་སིང་གི་ཤིང་རྨོ་རེ་ཡོང་སིང་གི་ཟེར། ཤིང་རྨོ་རྒྱུ་དེ་དེ་ན་ལྟོགས་རྒྱ་བ་ལ་རེད། ལུས་ཐོག་ན་ལྟ་རྒྱ་ལ་རེད། དེ་ལུས་ཐོག་ལྟ་རྒྱ་ལ་རེད། ད་ལུས་ཐོག་དེ་འོ་ད་ཉི་མ་འགྲོ་ཡུལ་དེ་ང་ཞིག་རྒད་པོ་ནང་ཤེས་ཆེ་ཟེར་ལ་རེད། ཉི་མ་འགྲོ་ས་དེ་གི། ཨོ་ཉི་མ་འགྲོ་ས་དེ་ལྟ་ལེ། ཉི་མ་ཤར་ས་ལྟ་ཉི་མ་འགྲིབ་ས་ལྟ། དེ་གཉིས་དེ་ཁང་པ་ནང་དེ་བས་རྟགས་རྒྱག་ག་ལེ་ཕལ་ཆེར་ཞིག་ཉི་མ་གླང་ཙེ་ངོ་རེ་ངོ་ཁྲིད་ནས་ད་གླང་ཙེ་འདི་དེ་མོ་རེད་ལེ་རེད་ཟེར་བ། དེ་ཅི་ནས་རྟགས་རྒྱག་ཟེར། དཔེར་ན་ད་ངུ་ར་སི་མི་འདི་ནི་ཉག་མི་ནི་འགི་ལེ། དེ་ནས་གྲི་རེ་འདི་མི་ནི་རི་མོ་ཅིག་འཐེན་རོགས་ལེ། ད་ལྟ་ལོ་ཤིང་མོ་དེ། དེ་ད་ཤི་དེ་རི་མོ་ཡི་གེ་ཉི་མ་ཙེ་ན་ད་མོ་རེ་ཡོང་ཟིན་གི་ཉི་མ་ཉི་ཐིག་ཐུག་ཤིང་ཟེར། དེ་འདྲ་རྟགས་རྒྱག་པ་ལ་རེད། གྲི་རི་ལེན་བ་དང་གང་རྟགས། ཨོ་རྟགས་རྒྱག་པ་ལ་རེད། ད་ནི་ཕལ་ཆེར་སའི་རྟགས་རྒྱག་ཨོ་ཕལ་ཆེར་གྱི་ན་ཅི་རྒྱག་ལ། ཤི་ཚད་ཅི་རྒྱག་ས། ཤི་ཚད་རྒྱག་ཚིག་ཡོད་འོང་། ཕལ་ཆེར་གྱི། ཨོ་རྒྱག་ཚིག་ཡོད་འོང་། དེ་ཕལ་ཆེར་ཡིན་ནི་པི་ཏི་ས་པི་རི་ལས་རྟགས་རྒྱག་མི་ཡོད་ལ། ཁ་ས་ཚིག་རི་ཚིག་རྟགས་རྒྱག་མི་ཡོད། ད་དེ་ཆེ་ཡ་མ་ཚོ་རང་ཉིན་གི་མི་དེ་གི་རི་མོ་བྲིས་ཚར་དེ་བསྟན་ཚར་བས་ལ། ང་རེ་ཀ་འདི་གི་ཉི་ཐིག་རེ་བཏང་དེ་འདུག་དེ་བས་ཀྱི་འཛིན་གྲྭ་རེད། ད་ཡིན་གྱི་འཛིན་གྱི་མ་རེད། དེ་ཡུན་ཡུན་དེ་དུས་དེ་ནང་འདས་པ་སོང་འདྲ་དེ་ཤེས་དེ། ཤིང་ཡག་ད་ཤིང་དེ་ཡག་ཟས་ཡིན་ལེ་དེ་ལོ་ཡག་ཟས། ད་དེ་ཀྱི་སྨན་ལང་དེ་འགྲོ་ལེ་ལེ། ཡག་ཟས་ཡིན་ཡག་ཟས་སྨན་ལང་དེ་འགྲོ། ཁྱེད་བདེ་བ་ཅན་ཤི་ཡ་ཤོག་ཟེར་ད་ལེ་དེ་འདྲ་ཡིན་རེད། ད་ལོ་ཡོང་ཤི་ཤོག་ཟེར་ཡུན་ཡོང་ཤི་ཤོག་ཟེར་ད་སྨན་ལང་འདྲ་ཡིན་རེད། སྨན་ལང་མང་པོ་ཡིན་ས་ཟེར་ལེ། སྨན་ལང་མང་པོ་ཡིན་ལེ་རེད། གྲ་སྒྲིག་ཅིག་སྤྲང་བོ་ཞིག་བསྡད་གང་མ་ཕ་ཅིའི་ལག་ལེན་ཕིང་འགྲོ་ལ། དེ་ཞིང་ལས་ནང་ལ་དཀའ་ཆེ་བ་འདྲ་ཅི་རེད། ཞིང་ཨོ། ཞིང་ལས་དཀའ་མ། ད་ནས་ང་འདི་དཀའ་མ་ཅི་ཡི་ཙི་ལ་རེད། དེ་ནས་ད་ཡོང་འདི་ན་ཡོང་ཡོད་ཀྱི་དུ་སྡོམ་པ་ལེན་རྒྱུ། ད་ཡ་ཀ་ཅི་ཞིང་ལས་དཀའ་མ་ཙི་ལ་རུང་། དེ་ལས་ན་ལས་བྱེད་ལ་ཡ་ཀ་རྒྱ་སམ་གྲོང་ལས་དེ་ན་ལོ་དེའི་ད་དེ་ཡག་ཆེ་ལ་རུང་། མ་རྡོག་ཅིག་མི་ལ་ཤི་སེ་དེ་ན་ཉི་མ་སྤུ་ཚོང་ནན་ར་ཧ་ལས་ཤེ་ལ་རེད། ད་ཞིང་པ་ཅི་ཞིག་རེད་དེའི་གོང་ནང་ཚོ་རེད་ས། ད་དེའི་གོང་ད་ཕན་ཆད་རེད་རུང་འདི་ཤི། རྫ་དགུ་བ་ཡོད་ཚ་རེད། དེ་དེའི་གོང་འདྲ་ཤིང་ཤིང་ཐོ་ཅི་ཐོ་ལེ་ལེ་ཅི་སོང་སོང་ཅི་མེད་དེ་ཅི་རེད་མ་ལེ། རྫ་དགུ་བ་ད་10་པ་11་12་གསུམ་ལས་ད་ཞིང་པ་དེའི་གོང་རྫ་དེ་སོང་རེད། དེའི་ལས་བཟོ་ཉོ་བ་མེད་མི་དེ་ཡིན་གྱི་རྒྱལ་ལ་རེད། དེ་དེ་བས་ནི་རྒྱལ་ལ་མ་རེད། དེ་བས་ཀྱི་རྒྱ་རྒྱ་ཅན་འདྲ་ཅི་རྒྱ་དང་རྫ་བཞོ་འདྲ་ཅི་རྒྱལ་ལ་མ་རེད། རྫ་བཞོ་ཅི་རྒྱལ་ལ་མ་རེད། ཕ་ཅི་ད་རེ་དུ་རུ་རྒྱ་རྣམས་རྒྱལ་ལ་མ་རེད། ཕ་ཅི་ཞིག་སྡོམ་ཟེར་ཟེར་དུ་ཟེར་སེམས་ཅི་དུ་ང་། རྗེས་སུ་ཆེ་ལེ་ད་དེ་ཆེ་མི་ད་རེ་དུ་རེ་མི་ཆེ་ལེ་མ། ད། དེ་སེམས་འདྲ་ཁོ་སོང་ན་དེ་ཅི་བྱུང་འདི་བྱུང་ཅི་ཡོད་ལ་མ་རེད། སེམས་ཁོ་ན་ལས་ཆུ་དྲོ་ཡོད་ལ་མ། ལས་ཀྱི་མི་ཟིག་རེད། སེ་ཡ་འདི་ན་ནི་སེ་ཡ་སུ་མི་བླ་མ་ཅིག་ཡོད་ག་ན། ང་ཅི་ནི་ན་བླ་མ་རེད་སོགས་ལ་དེ་སེ་ཡ་སུན་ཆུ་ལ་རེད། སེ་ཡ་སུན་ཐུ་ལ་རེད། ལས་བྱེད་ལ་རེད། སེ་ལ་ཁ་རོག་ལས་བྱེད་ལ་མ་རེད། རྗེ་བཙུན་ད་སེ་སུན་སེ། བླ་མ་ལ་ནན་གྱི་རྡོ་རྗེ་ཡིན་ལ་རེད་དེ་ད་སེ་ཤི་རེད། འདི་ཚེ་རྒྱ་དེ་འགོག་ཐུབ་ལེ་ཟེར་གི་ན་དཀའ་ལས་རེད། སེ་ཡ་ནི་ན་བླ་མ་རྙིང་པ་ཆེན་གྱི་སུན་ཐུ་ལ་རེད། དེ་ནས་དེ་འབུ་འདྲ་འབུ་འདྲ་པོ་གོ་སོང་ཅི་ཟེར། འབུ་འདྲ་འདྲ་མི་འདྲ་དེ་འདྲ་པོ་གི་རི་རྒྱལ་ལས་རེད་ན། ཨོ་འབུ་གྲོང་པོ་ན་དེ་ནས་སུར་སེམས་ལྡན་ནོ། སུར་དུ་གཏོར་མ། དེ་ནང་ལྡན་ན་དེ་ནས་འབུ་དེ་གཏོང་འགྲོ། འབུ་མི་ཟ། ཡོང་ས་ལ་ལོག་ས་འབུ་གྲོང་། ད་ལོ་ས་སིང་གེ་ཚེ་འདི་དེ་ནས་སུར་ལྡན་གཏོར་མ་ལྡན། ང་ཕན་ས་གེ་ཚེ་དེ་དེ་ནང་གྲོང་སྐོར་ཞིག་ལ་རེད། དེ་ཉིན་ནོ་ ས་ཆ་ད་ཤེས་རིག་མི་ཚེ་ཞིང་པ་བྱས་ན་ཞིང་པ་མེད་སོང་འདྲ་སོ་རང་གི་ལ། སོང་འདྲ་སོ་སོ་ལ་རང་གི་ལ་སོང་། སོ་སོ་ལ་རེད། སོང་མང་པོ་མེད་ཉེ་སོ་སོ། སོ། སོ་ཆ་རེ་སོ་དེ་ཕ་ཅི་ལ་ཁ་ལ་ནི་ལག་ཡོད་ན། སོ་ཡོང་རེ་ཚོགས་ལས་འདུག་ལེ་ལེ། དེར་ཕ་ཅི་ཉེ་འགའ་མེད་ན་དེ་ཅི་སོ་པོ་ཅི་ཤི་ལ་མ་པ་པ་ཆ་རེ་སོ། འཛོམས་མོང་ལ་རེད་ལེ། དེ་འཛོམས་མོང་སོང་ལ་རེད། དེ་དེ་བས་ཅི་འདྲ་འདྲ། དེ་ང་ཤི་ར་སོ་ལེ་ལུས་སོ་ལེ་ད་ཤི་ཚེ་ར་ལུས་འགའ་སོ་ལེ་མ་ཅི་གི་སེ་དེ་སེ། ཕི་ཚུལ་ཕོག་དང་སོང་ཉི་རུང་ས་ཕོག་མི་སོ་དེ། ཕོག་སོ་ལེ་མ་ད། ང་ཤི་ཡོང་སོ་ལེ་མ། དེ་ཀ་ད་རེ་ཏོ་རེ་ཤི་མེ། ཅི་ཅི་ཡིན། དེ་ཕོག་ཡོད་སོ་གི་ཟེར། ད་ཤ་ནི་སོ་ན་རྗེ་སོང་ཁ་རྗེ་དེར་ལེ། དེ་ཕ་ཁ་དེ་ཡོད་ཤིང་པོ་དེ་ལེ་མ་རེད། ནི་ཏོག་ཏུ་མུ་ཏུ་ཡིན་མིན་ཕ་ཁ་འགའ་ས་ལ་མ་ལེ། ད་ལོ་ཆེ་ཆུང་དུ་ལྟ་ནི་པ་ལོ་མང་པོ་ད་ལོ་དུ་མི་ཡོག་ལ་དེ་འདྲ་ཞིག་འདུག་ད་ལོ་མི་ཡོག་ལེ་ཞིག་འདུག་ཆེ་པོ་ཅི་འོ་ལ་མ་དེ་མ་གི། རྙོག་ལས་དེ་ཚུལ་དུ་དེ་ཚ་དེ་མི་ཞིག་འདུག་ལ་ལེ། ལོ་ད་ལོ་ས་ཅི་ད་ལོ་ཅི་ཅི་མེད་ན་དེ་ན་ནི་གི་ཅི་སོང་ཡེ་ལུས་དེ་ཡོད་ལ། འོ་ཕ་ཅི་ལོ་20་ས་ཅི་ཤིང་ཡེ་མི་ནང་ལུས་དེ་ཡོད། ད་ལོ་ལོ་མ་ཡོག་ན་ད་ཤི་ཡོད་ཐུ་ལ་མ། ཕ་ཅི་ལོ་ཤི་ཀེ་རེ་སོང་དོང་ཙ་ཡེ་ན་ཤི་རེ་མ། དེ་ལོ་མ་ཡོག་ན་ཡོད་ཤི་རེ་འོང་ཡོད་དེ་ས་རྒྱལ་དེ་ལེ། ཤི་རེ་ཏོག་དུ་བ་ཅི་ཡོང་ལ་མ་རུང་། ཟས་ཤོག་གོང་རེ་ཡིག་ཏོག་དེ་ཅི་ན་བཤད་ན་ཁ་རོག་འགྲོ་པ་འདི་ཚན་འཛུགས་ཤིང་ཤིང་པ་འདི་འོང་དུ་འདྲ་ཏོག་དུ་ངུ་སོང་ཆོག་སང་གི་ལེ། ད་འགྲོ་པ་འདི་ཨ་ཡིན་ན་སོང་ན་འདྲ་ཡིན་སྔ་ཤེས་ཤིང་ཚོ་གཉིས་པོ་ཀ་འདྲ་ཡིན་ན་སོང་ན་གྲོང་ན་ལས་དེ་འགོག་མི་ཐུབ་ལེ། ཕྱུག་པོ་ཅི་འགྲོ་ཡིན་ན། སོང་ན་ཅིག་ན་ཟེར་དུས་གྲོང་པ་ནང་བ་ཞིག་རེད་ཚར་ལ་རུང་སྤྲོད་འགྲོ་གི་རེད་ཚར་ལ་རེད། དེ་བཟོ་མེད་དུ་ཅི་ཚ། རེད། ཡུལ་བ་ནི་ན་དུད་འགྲོ་རེ་རྒྱལ་ལ་མ་རུང་ད་ལོ་ལོ་ཉིན་ཁ་ན་ད་ཞིག་ཧུ་ཤེས་མ་ལེ། ལོ་མ་ཡག་ན་ཡུལ་ཡོག་ལི་ཐན་ལི་རེད། ཡུལ་འདི་ས་ཆོ་ལེ་ལེ། དེ་འགྲོ་པ་ལང་མ་ཟིན་ན་སྔ་ཤེས་སོང་ནས་སེམས་ཧེ་སེམས་འགོག་སེམས་གྲོང་ན་རྒྱལ་ད་ར། སོ་ད་སོ་ཡ་ཟིན་ཡིན་མི་ཚེར་སོ་ཏོ་ཅི་མི་ལི་རི་ཤི་མོ་ཡ་ད། དེ་ན་གང་ དེ་ཅི་སྤྲོད་འགྲོ་རེད་ཚ་ལ་རེད། ད་ཅི་པས་ནི་མི་ཤེས་ཤི་ཏོ་ལ་མ་དེ་གོ། འོ་སྤྲོད་ཕན་ཤོར་ལེ། སྤྲོད་སུ་ན་ཡིན། སྤྲོད་སུ་ན་གི་ཡ་མི་གི་མི་གོ་གོ་གང་ཡ་ཡིན་ལ་རུང་། དེ་ཤིང་སྤྲང་བའི་ས་ལས་ལ་ལེན་པའི་འགྲོ་ལ་རུང་། ཤིང་ལ། མི་ཧོ་ཀོ་དང་ཡང་འདར་འགོ་དང་ན་ནང་ལ་ལེན་པའི་འགྲོ་དུ་ལ་སྤྲང་ལྷི་ལེ་རེད། དེ་དུས་དེ་ནང་ཤིང་སྤྲང་བའི་ཡ་འོང་ཁྲི་ཆ་ཡ་ལ་མ་ལེ། དེ་འདྲ་ཞིག་ལ་བ་ཤིང་ལ་བ་སྐུ་ཀུ་ལེ་ལེ། དེ་ཕི་དཔེ་རི་བ་ན་ད་ཤིང་ང་འདྲ་ཤིང་སྤྲང་བ་ཅི་ཡ་ན་དེ་ཉི་ལོག་མེད་ན་དེ་འདི་བ་ལས་ཕི་ཤིང་མ་འདྲ་ཀུ་ལེ་རེད་ཡིན་ས། འོ་ཤེས་མ་ཀུ་མོ་ཡ་ལི་རེད། ཤེས་མ་ལེ་མོ་ཡ་ཡ་ཡ་ཅི། ཅི་འདྲ་ཞིག་དགོས་ན། དེ་ང་རེ་ཤེས་ང་ཚ་དུས་བོང་བུ་དགོས་མོ་ཡ་ལི་རེད། དེ་ང་རེ་ཡོད་སོང་བ་ལས་ཅི་མ་འགའ་ན་ཁོ་ང་ཚ་བདུན་ཚ་ཤ་འདི་དེ་ནས་དེ་དགོས་ནོ་རེད། ཤེས་ཀ་ཤེས་ཀ་ཤེས་ལ། ཤེས་ཀ་ཤེས་ཀ་ཤེས། ཤིང་བདག་པོ་དེ་ལ་ཤེས་ཀ་ཡིན་ལམ་དེ་ཤེས་ཀ་སོང་། དེ་ལམ་དེ་སོང་བ་དེ་ཁོ་ངས་བྱས་ན་ས་རྒྱལ་ལ། ད་ས་ཡ་སི་ཡ་ལས་སོང་ཟེར། ད་ས་ཡ་ཡོ་ཡོ་ཅེ་མི་ལོ་ཡ་ན་ད་ས་གྲོང་ཡ་ལ་རུང་། ཉི་ལོག་མེད་མི་དེ་ལས་ཀ་མེད་ལས་ཀ་མ་ལས་ན་ཅི་ཅི་རོ་དེ། འོ་ཉི་ལོག་མེད་མི་དེ་ཤིང་ཡ་ན་ཁོ་ལས་ཀ་མི་ལས། ཞེས་གེ་སར་རྒྱལ་རེད་ལ། མང་ལེ་རེད་ད་ཤེས་མ་གོ་ཤེས་ཚད། ཅི་ཤེས་ཚད་ཅི་ཡོད་མང་ལེ་མ་རེད་གོ། ཤིང་ཆེ་པོ་སྐྱེ་ར་མ་ལེ། དེ་ནི་ལོ་ཡོང་འདྲ་ཡོད་མིན་ན་ཤེས་མ་ཡོད་ལེ་ལོ་བུ་རེད་ཨ་མེ། དེ་ཀུ་རྒྱུ་ཡ་མི་འགའ་ཡོད་ལ་རེད་མི་ལེ། ཡིན་ཉུ་མི་ནོ་ས་རེད། མི་ནོ་ས་རེད། དེ་བས་ཅི་ཤིང་ཚ་ཏོ་ཡ་ལེ་རེད། ཤིང་བས་དེ་བས་ཤིང་ལ་ཀུ་ད་ཅི་ཡ་ལེ་རེད། ད་དེ་བས་ཤིང་ལ་ཀུ་ཅི་ཡ་ལེ་མ་རེད། ཤེས་མ་ཤེས་ཅི་ཡ་སི། ཤེས་མ་ཤེས་ལ་རེད། ད་ཅི་ཤེས་མ་ཤེས་དེ་ནས་དེ་ལེ་རེད། མང་འདྲ་ད་ཤེས་མ་ཀི་ལེ་རེད། འོ་ནས་དེ་ད་ཤེས་མ་ཤེས་འགྲོ་ལ་རུང་། ཡུལ་དེ་ནས་ན་ད་སོང་ནས་མི་མི་ཤེས་ཡུལ་མོ་ཅིག་བ་ལེ་ལེ་ཤེས་ཡ་མི་ཤེས། ད་ཤེས་མ་མ་ཡ་རོ་ཅིག་ལས་རྒྱབ་ལ་རེད། དེ་ཡུལ་མོ་མི་དེ་ད་ལས་དེ་རྒྱབ་ཚར་རེད། ཁོ་ཡུལ་དེ་ཁོ་དེ་དེ་ས་ཆོག་ལ་རེད། དེ་ཤིང་མོ་དེ་དང་ཅི་དྲན་ཤོག་ཤིང་མོ་དེ་ཤིང་མོ་ཕ་ཅི་ཤེས་པ་ད་རེད་ལེ། ཤིང་མོ་མི་ཤེས་པ་ད་རེད་ཡོང་གི་ངི་ནོ་ས་ལེ། ངི་ནོ་ས་རེད་མི་ཕི་ཚུལ་ལོང་ནོ་མི་མོ་ལ་རུང་། དེ་མོ་མི་ཉན་ར་སེ་ཅི་ཡ་ལེ་རེད། ད་ངི་ནོ་ས་ཅི་སོ་སེ་ཁྲིན་ཤི་ལེ་རེད་མེད་ཅི་མི་ཉན་ཅི་ཡོང་ཡེ། ཅི་དུ་སེ་ལེ་ན། ད་འབུ་འདྲ་ཡི་སེ་དུས་དེ་རིང་མོ་མོ་ནོ་འབུ་སེ་པི་སེ་ན་དེ། ནང་མི་དེ་དག་སོགས་ནས་ཟས་ཀྱི་ཤ་མི་ཟ་ཟ་ཞིག་ད་ལ་མེ་ཤ་རེད། ད་དེ་འདྲ་གཙོ་བོ་གི་ཤ་དེ་ལ་རེད། དེ་འདྲ་བཞིན་དུ་སྣ་ཁྲིད་ཀྱི་དེ་ནང་ཁྲིད་ཆོག་རེད་ལ། ཆོག་ལ་རེད། དེ་ཡུན་དུ་སེམས་དུ་དེ་ནང་ཉི་ནང་བ་ཅི་བྱེད་ལེ་རེད། ཁུ་ཁུ་ནང་བ་དེ་མེད་ལེ་རེད། མེད་ངི་ནོ་ས་ལེ་ངི་ནོ་ས་ལེ་ཤེས་པ་མེད་དེ་ལེ་མ་རེད། ནས། ནས་དུ་ཡུན་ཚོང་བ་ཚོ། ཡུན་དུ་ནང་མེད་དེ་ལེ་རུང་། ཡུན་དུ་དེ་ཆོག་སོ། ཡུན་ནང་མེད་དེ། ཤེས་པ་དེ་མེད་ལེ་རེད། ནང་མེད་དེ་ལེ། དེ་ཤེས་པ་ཉག་ཉོག་ཆེ་ཆེ་ལ་མ་རེད། ནལ་ཇི་སེ་ལེ་སི་ལེ། ནལ་ད་ཇི་སོ་ཤི་སེ་ལེ་རེད། ནལ་སྔ་མོ། ནལ་སྔ་མོ་ནི་ཅི་བུ་མོ་ཤེས་མེད་རེད། ཡུན་ཡོད་རྒྱུ། ཡུན་ཡོད་རྒྱུ། ཤ་ཡི་ཚང་མ། ཤ་ཡུན་ཡོད་རྒྱུ་འདི་ལེན་ཤེས་ཀྱི་འདི་རུང་ནང་མོ་གཙོ་ཆེ་བ་མ་རུང་། དེ་ཤེས་པ་ནང་ལ་ཤེས་འདྲ་ཡིན་ན་ལ་ཤེས་འདྲ་ཡིན་ལེ་སུ་ལེ་འདྲ་ཡིན་འགྲོ། དེ་རུང་ཡུན་ཡུན་ཤ་ཡུན་དུ་ལེན་འདི་རུང་ནང་མོ་གཙོ་ཆེ་ལེ་རེད། ནས་དོན་དུ། ནས་དོན་དུ་ཤེས་པ་ནང་མོ་ཆེ་ཆེ་པོ་ཅི། ཤེས་པ་ལ་ཤེས་རེད་ན་ནང་མོ་ཁེ་ལེ་ནོར་ལེ། ཡུལ་སྐོར་ཧུད་དུ། ཡུལ་སྐོར་ཧུད་དུ་ཅི་ནང་མོ་ཤེས་པ་ཆེ་ཆེ་ལ་མ་ཤེས་པ་ཡན་ན་ཤེས་པ་ཧུད་ལེ། ཤེས་པ་མེད་ན་ནང་མོ་ཡི་ཧུད་ལེ། ཤེས་པ་གང་ཡིན་ཞིག་ཏུ་ད་ལ་ཤེས་ནས་ཐུ། ལ་ཇི་འདྲ་ན་ཤེས་པ་ལ་ཡི་ཕི་རུ་དེ་ནང་མི་དེ་རང་ལས་ནོར་ལེ། ད་རེ་ཚ། ཁོ་ཁྱེད་ནི་མ་དེ་ནི།